འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར། ང་དང་ཁྱེད་ཀྱི་དྲན་པའི་ཀློང་གི་ལང་ཚོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཨོ་ཡ། ད་འོ་ན་སྤྱི་ལོ་2026ལོའི་ཨ་གི་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ལྟ་ཡག་ད་ལྟ་ཁྱེད་རང་གྲ་སྒྲིག་ཚར་སོང་ངས་ལ། སྤྱི་ལོ་2026ལོའི་རྐང་རྩེད་སྤོ་ལོའི་རྒྱལ་འཛོམས། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་ལོ་རྒྱུས་ཐོག་ཐེངས་ཐོག་མའི་རུ་ཁག་44། འགྲན་བསྡུར་ཐེངས་གྲངས་114། འགྲན་བསྡུར་ཉིན་གྲངས་ཟླ་བ་གཅིག་དང་ཉིན་9། སྤྱི་ལོ་2026ལོའི་ཨ་གི་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་པེ་ཅིན་གྱི་དུས་ཚོད་ཟླ་བ་དྲུག་པའི་ཚེས་12ཉིན་གྱི་མཚན་དཀྱིལ་གྱི་ཆུ་ཚོད་3པ་ཡ་དངོས་སུ་འགོ་ཚུགས་རྒྱུ་ཡིན་པ་དང་། ཟླ་བ་བདུན་པའི་ཚེས་20ཉིན་ལ་དངོས་སུ་མཇུག་སྒྲིལ་རྒྱུ་རེད། དེ་ནི་ལོ་རྒྱུས་ཐོག་གི་རུ་ཁག་མང་ཤོས་དང་ཉིན་གྲངས་མང་ཤོས། འགྲན་བསྡུར་མང་ཤོས་ཀྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་རེད། ཡ། ད་འོ་ན་ད་ལོའི་ཨ་གི་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་ཆེས་མཐའ་མའི་གསེར་གྱི་བུམ་པ་དེ་རྒྱལ་ཁབ་སུ་ལ་རག་མདོག་ཁ་པོ་འདུག་གས་ལ། ཨར་ཇེན་ཐི་ན། ཕོར་ཅུ་གལ། ཧྥ་རན་སི། བར་ཛིལ། སི་པན། ཧོ་ལན། འཇར་མན། དབྱིན་ཀ་ལན། ཡང་མེད་ན། སུ་རེད་པས་ལ། ཨ་ཙི། ང་ཚོས་རྒྱལ་ཁབ་དེ་གས་རེ་རེ་བྱས་བྱས་ཡག་པོ་ཅིག་རྒྱུས་མངའ་གནང་དང་། སི་པན། བཟོ་ཁོངས་དུང་ཕྱུར་12ལྷག་ཙམ་ཟིན་པའི་སི་པན་རུ་ཁག་འདི་ད་ལྟ་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྔོན་མ་ཁྲོད་ལ་ཨང་དང་པོའི་རྐུབ་བཀྱག་དེ་ཡང་སླེབས་བསྡད་ཡོད་རེད། སི་པན་རུ་ཁག་འདི་སྤྱི་ལོ་2010ལོར་ལྷོ་ཨ་ཧྥེ་རི་ཁའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གསེར་གྱི་བུམ་པ་ལེན་ཐུབ་ཡོད་རེད། ད་ཡིན་ནའི་ལས་དུས་དེ་ནས་བཟུང་སི་པན་རུ་ཁག་དེ་ཉིད་བསྟུད་མར་སྐབས་གསུམ་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ཀྱི་ཕྱིར་འབུད་འགྲན་བསྡུར་ཁྲོད་ལ་ཐེངས་གཅིག་ཀྱང་འཛུལ་མྱོང་ཡོད་མ་རེད། ཡིན་ནའི་ལས་ད་ལྟ་འཛམ་གླིང་ཡོངས་ཀྱིས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་སི་པན་རུ་ཁག་དེ་ཉིད་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་ཚོད་དཔག་བྱེད་ཡག་ག་རེ་ཡིན་ན། དེ་ཡིན་ན་ལོ་གཉིས་གོང་ལ་ད་ལྟའི་སི་པན་རུ་ཁག་དེའང་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཨང་དང་པོའི་བྱ་དགའ་ཐོབ་བྱས་རུ་ཁག་དེའི་འཇོན་ནུས་ལ་མི་རྣམས་ཧང་སངས་བསྡད་ཡོད་རེད། ད་རུ་ཁག་དེ་ད་ལྟའི་སྤྱི་ཡོངས་ཀྱི་སྒྲོམ་གཞི་ཡིན་ནའི་རེད། སྤོ་ལོ་བ་ཚོའི་གཞོགས་འདེགས་སོགས་གང་ཅིའི་ཐོག་ལ་སྤྱིའི་ཆ་ནས་སྐྱོན་ཆ་མེད་པའི་ཕུལ་བྱུང་རུ་ཁག་ཅིག་ཆགས་བསྡད་ཡོད་བཤད་ཆོག་གི་ཡོད་རེད། ཨ་ཅང་ཅང་། ད་རུ་ཁག་དེའི་ཁྲོད་ལ་ད་ལྟ་འཛམ་བུ་གླིང་ལ་སྐད་གྲགས་ཡོངས་སུ་ཆོད་པའི་ད་ལྟ་ལོ་18ལས་མིན་པའི་གཞོན་སྐྱེས་གྲགས་ཅན་བ་ཡ་མ་ར། སི་པན་རུ་ཁག་དེའི་གཡོན་ངོས་མདུན་རུ་བ་ཐང་ག་ཆུང་ཆུང་ཉི་ཀ་ཝི་ལེ་མུ་སི། སྤོ་ལོ་སྟངས་འཛིན་ཐོག་ལ་མིག་རྒྱང་ཆེ་ཞིང་སྤོ་རྩལ་ཁྱད་དུ་འཕགས་པའི་ད་ཡོད་གྲགས་ཅན་སྤོ་ལོ་བའི་ཁྲོད་ནས་ཆེས་ཕུལ་བྱུང་གི་སྐྱེས་སུ་བ་ཕེ་ཏོ་ལོ། དེ་ནས་མི་གཅིག་གི་ལུས་ཐོག་ལ་ཧའོ་ཡི་དང་དབྱིན་ཉེ་སི་ཏཱ་གི་སྤོ་རྩལ་ལྡན་ལ་པུ་སི་ཀ་སི་གི་མཁྲེགས་ཤུགས་ལྡན་པའི་ཆ་རྐྱེན་ཀུན་འཛོམས་ཀྱི་སྐྱེས་སུ་བ་ཅཱ་ཝི་སོགས་ལོ་ཆུང་ལ་སྤོ་རྩལ་ཁྱད་དུ་འཕགས་པའི་ཆ་སྙོམས་ལོ་ཚད་ལོ་26ལས་ཟིན་མེད་པའི་ཡོ་རོབ་ཁྱོན་ཡོངས་ལ་བླ་དར་དགོས་པའི་གཞོན་ནུའི་རུ་ཁག་ཅིག་རེད། ཧྥ་རན་སི། བཟོ་ཁོངས་དུང་ཕྱུར་15ལྷག་ཙམ་ཟིན་པའི་རུ་ཁག་དེ་ད་ལྟ་མི་90%ལྷག་ཙམ་གྱིས་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། རུ་ཁག་དེའི་མདུན་རུ། དཀྱིལ་སྲུང་། རྒྱབ་རུ་བཅས་ཐིག་གསུམ་ཚང་མའི་ཐོག་ལ་ད་ཡོད་འཛམ་བུ་གླིང་འདིའི་ཐོག་གི་ཆེས་ཕུལ་བྱུང་སྤོ་ལོ་བ་རྐྱང་རྐྱང་འཛོམས་བསྡད་ཡོད་རེད། མི་རིང་བའི་གོང་ལ། རུ་སྤྱི་ཟླ་ཧྲང་གིས་ཝང་དམག་གི་གྲགས་ཅན་སྤོ་ལོ་བ་འཛམ་བུ་གླིང་འདིའི་ཐོག་གི་ཆེས་ཕུལ་བྱུང་གི་མདུན་རུ་བ་མུ་པ་ཕེ། གསེར་གྱི་སྤོ་ལོའི་བདག་འཛིན་པ། པ་རི་ཧྲེང་ཧྲང་དམག་གི་བཤད་མི་དགོས་པའི་སྤོ་རྒྱལ་ཏང་པེ་ལགས། ད་ལྟ་ཡོ་རོབ་ཡོངས་ཀྱི་རྒྱབ་རུ་བ་ཚོས་མིག་སྔར་ཤོར་ས། སླར་ཡང་འཛམ་གླིང་ཡོངས་ལ་ཞའོ་ལོ་ནང་བཞིན་གྱི་སྤོ་ལོའི་སྒྱུ་རྩལ་ཡོངས་སུ་ངོམ་ཐུབ་པའི་པའི་རན་གྱི་མདུན་རུ་བ་ཨའོ་ལི་སའི། ཡོ་རོབ་ཡོངས་ཀྱི་ལོ་20ལས་ཟིན་མེད་པའི་བཟོ་ཁོངས་མཐོ་ཤོས་དང་ལོ་ཆུང་མདུན་རུ་བའི་ཁྲོད་ནས་རེ་བ་ཆེ་ཤོས་ལྡན་པའི་པ་ལི་གི་མདུན་རུ་བ་ཏུའུ་ཨའི་སོགས་ཆེས་མཐའ་མའི་མིང་ཐོ་ཁྱབ་བསྒྲགས་བྱས་པ་དང་སྤོ་ལོའི་ཚོམས་ལ་ཚུར་སྣང་ལན་ཆ་དྲག་པོ་བྱུང་ཡོད་རེད་ལ། མིང་ཐོ་འདི་དག་ལ་མི་རྣམས་ཧང་སངས་བསྡད་ཡོད་རེད། ད་དེ་ཡིན་ན་ཟླ་ཧྲང་གིས་རུ་ཁག་དེའི་རུ་སྤྱི་བྱས་པ་ཆེས་མཐའ་མ་ཡིན་སྲིད་ཀྱི་རེད་ལ། མུ་པ་ཕེ་གིས་གསེར་གྱི་སྤོ་ལོའི་བྱ་དགའ་ལེན་པའི་རེ་བ་མཇུག་ཤོས་དེ་ཡང་ཡིན་སྲིད་ཀྱི་རེད། མུ་པ་ཕེ། གྲགས་ཅན་སྤོ་ལོ་བ་དེ་ཝང་དམག་ལ་ཕྱིན་པའི་རྗེས་ལ་རང་ཉིད་ཀྱི་གྲུབ་འབྲས་གཟེངས་སུ་ཐོན་ཡོད་ཀྱང་འགྲན་བསྡུར་གཉིས་ཝང་དམག་ལ་ཡིན་བསམ་པའི་བྱ་དགའ་རྐང་གཅིག་ཀྱང་རག་ཡོད་མ་རེད། ད་དེ་ལས་རང་ཉིད་ཀྱི་སྤོ་རོགས་ཏང་པེ་ལ་པ་ལི་ལ་སླེབས་པའི་རྗེས་ལ་ལོ་གཉིས་བསྟུད་མར་ཡོ་རོབ་རྩེར་སོན་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་གྱི་ཨམ་ཅོག་ཆེན་མོའི་བྱ་དགའ་ཐོབ་ཡོད་རེད་ལ། 2015ལོར་ཏང་པེ་ལ་ལ་སྤོ་ལོ་བ་ཚོའི་བྱ་དགའ་ཆེ་ཤོས་གསེར་གྱི་སྤོ་ལོའི་བྱ་དགའ་ཐོབ་བསྡད་ཡོད་རེད། ཁ་སྐྱེངས་དགོས་པ་ཞིག་ལ། གལ་སྲིད་ད་ལོ་ཧྥ་རན་སི་རུ་ཁག་དེ་ཡང་ཆེས་མཐའ་མའི་རྒྱལ་ཁ་ཐོབ་པ་ཡིན་ན། ཏང་པེ་ལ་ལ་སླར་ཡང་གསེར་གྱི་སྤོ་ལོའི་བྱ་དགའ་ཐོབ་པའི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་འདྲ་ཞིག་རེད། ཧྥ་རན་སི་རུ་ཁག་དེ་ཉིད་སྤྱི་ལོ་2018ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གསེར་གྱི་བུམ་པའི་བྱ་དགའ་དང་། སྤྱི་ལོ་2022ལོའི་ཁ་ཐར་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་མེ་ཤི་གི་སྣེ་ཁྲིད་བྱས་པའི་ཨར་ཇེན་ཐི་ནའི་ལག་འོག་ཏུ་ཕམ་བྱས་ཨང་གཉིས་པའི་བྱ་དགའ་རག་ཡོད་རེད། གང་ལྟར་ཉེ་བའི་ལོ་དེ་གི་སྐབས་རིམ་བྱུང་གི་འཛམ་བུ་གླིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཧྥ་རན་སི་རུ་ཁག་དེ་ཉིད་ནི་མི་རྣམས་ཀྱིས་གླེང་མང་ཤོས་དང་རེ་བ་ཆེ་ཤོས་ཀྱི་རུ་ཁག་ཅིག་ཡིན་པ་ཨ་ཅང་བརྗོད་མེད་རེད། དབྱིན་ཀ་ལན། བཟོ་ཁོངས་དུང་ཕྱུར་13ལྷག་ཙམ་ཟིན་པའི་རུ་ཁག་དེ་ནི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཞུགས་ཐེངས་17རེད། མི་རིང་བའི་གོང་ལ། དབྱིན་ཀ་ལན་གྱི་རུ་སྤྱི་གསར་པ་ཐོ་ཨར་གྱིས་སྤྱི་ལོ་2006ལོའི་མེ་ཀོ་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་དབྱིན་ཀ་ལན་གྱི་ཆེས་མཐའ་མའི་སྤོ་ལོ་བའི་མིང་ཐོ་ཁྱབ་བསྒྲགས་བྱས་པ་དང་དྲ་བའི་ཐོག་ལ་ཁ་རྩོད་ཞེ་དྲག་བྱུང་བ་རེད། ག་རེ། མན་ཀྲང་གི་སྲས་སྐུ་ཞབས་ཧྥུའུ་ཏན་དང་ཆེ་ཨར་ཤེ་གི་སྲས་སྐུ་ཞབས་ཕ་ཨར་མོ་གཉིས་ཀ་མིང་ཐོའི་ནང་ལོགས་ལ་ཚུད་ཡོད་མ་རེད། སྲས་སྐུ་ཞབས་དེ་གཉིས་ནི་རང་ཉིད་ཀྱི་ཆེད་ལས་རུ་ཁག་ནང་ལོགས་ལ་བཤད་མི་དགོས་པའི་གཙོ་ཤུགས་མི་སྣ་ཞིག་རེད་ལ། གཉིས་ཀ་ལོ་ཆུང་ཞིང་སྤོ་རྩལ་བྱང་ཆུབ་ཤོས་ཀྱི་ལོ་ཚད་ཞིག་རེད། གལ་སྲིད་སྲས་སྐུ་ཞབས་དེ་གཉིས་རུ་ཁག་གཞན་དག་ཁྲོད་ལ་བཞག་པ་ཡིན་ན་བཤད་མི་དགོས་པའི་གྲགས་ཅན་སྤོ་ལོ་བ་དང་གཙོ་ཤུགས་མི་སྣ་ཞིག་ཡིན་པ་ཨ་ཅང་བརྗོད་མེད་རེད། ད་དེའི་ཐོག་ནས་དབྱིན་ཀ་ལན་རུ་ཁག་དེའི་འགྲན་རྩོད་ཆེ་ལོས་དང་དབྱིན་ཀ་ལན་རྒྱལ་ཁབ་དེ་ཕུལ་བྱུང་སྤོ་ལོ་བའི་ནང་ཤུགས་དེ་ག་ཚད་ཡོད་མེད་སྤྱིའི་ཆ་ནས་ཤེས་ཀྱི་རེད། ཨིན་ག་ལན་རུ་ཁག་དེ་སྤྱི་ལོ་2018ལོའི་ཨུ་རུ་སུའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཆེས་མཐའ་མའི་2:1གི་འགྲན་བསྡུར་ནང་ལོགས་ལ་ཚུད་ཡོད་རེད་ལ། དེ་ནི་སྤྱི་ལོ་1966ལོ་ནས་ད་བར་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་གྲུབ་འབྲས་ཡག་ཤོས་དེ་རེད། མ་ཟད། རུ་ཁག་འདི་སྐབས་གཉིས་བསྟུད་མར་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཨང་གཉིས་པའི་གྲུབ་འབྲས་ཐོབ་ཡོད་རེད། ད་དེ་ཡིན་ན་ཧང་སང་དགོས་པའི་འབྲས་བུ་ཞིག་རེད། ད་རུ་ཁག་འདིའི་ཁྲོད་ལ་ཡང་གྲགས་ཅན་སྤོ་ལོ་བ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨིན་ག་ལན་རུ་ཁག་འདིའི་ཁྲོད་ལ་མི་སྣ་མི་འགྲིག་པའི་ཧོང་མ་གི་གྲགས་ཅན་སྤོ་ལོ་བ་གོང་མ་པེ་ལ། པེ་ལིན་ཨ་མུ། ཨར་སེ་ནལ་གྱི་དཀྱིལ་སྲུང་བ། མིང་གཞན་ལ་ཅང་ཤེས་རྟ་ཕོ་ཟེར་བའི་དབུགས་ཐག་རིང་ལ་སྤོ་རྩལ་ལྡན་པ། སྤོ་ལོ་ཐང་ཆེན་ཐོག་སྣེ་ཁྲིད་ཀྱི་ཉམས་བཟང་ལྡན་པའི་ལའི་སི། ཟུར་པན་ཆུང་ཆུང་བུ་ས་ལ། རྐང་རྩལ་མགྱོགས་ལ་བདེ་ལྕག་འཁྱུག་པ། རུ་ཁག་གཞན་གྱི་རྒྱབ་རུ་བ་མགོ་ན་རུ་བཅུག་མཁན་གྱི་ཨར་སེ་ནལ་གྱི་གཡས་ངོས་མདུན་རུ་བ་ས་ཁ། དེ་ནས་ཨིན་ག་ལན་རུ་ཁག་གི་རུ་དཔོན་དང་སྤྱི་ལོ་2006ལོའི་འགྲན་བསྡུར་འདིའི་ནང་ལོགས་ལ་ཧང་སང་དགོས་པའི་སྤོ་ལོ་61མཁན་གྱི་ད་ཡོད་འཛམ་བུ་གླིང་འདིའི་ཐོག་ལ་ཆེས་ཕུལ་བྱུང་དང་འཇོན་ནུས་ཧ་ཅང་ཆ་ཚང་བའི་པ་རན་གྱི་གྲགས་ཅན་སྤོ་ལོ་བ་ཧ་རི་ཁ་ཨེན་སོགས་སྒྲོམ་གཞི་ཡོངས་ལ་ཞན་ཆ་དེ་ཙམ་མེད་པའི་གྲགས་ཅན་སྤོ་ལོ་བས་ཁེངས་ལྡན་པའི་འགྲན་རྩོད་ཧ་ཅང་ཆེ་བའི་རུ་ཁག་ཅིག་རེད། འབར་ཛིལ། སྐར་མ་ལྔ་ཅན་གྱི་འབར་ཛིལ་རུ་ཁག་དེ་ནི་ཉེ་བའི་སྐབས་རིམ་བྱུང་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་གྲུབ་འབྲས་སེམས་ལ་བསམ་པ་ཞིག་ཁྱོན་ནས་བྱུང་ཡོད་མ་རེད། ད་ཡིན་ནའི་ལས་སྐར་མ་ལྔ་ཅན་གྱི་འབར་ཛིལ་རུ་ཁག་དེ་ནི་མ་གཞི་ནས་རྐང་རྩེད་སྤོ་ལོའི་མཚོན་རྟགས་ཤིག་རེད་ལ། རུ་ཁག་འདི་ནས་ཐོན་པའི་གྲགས་ཅན་སྤོ་ལོ་བ་ནི་ཧ་ཅང་གི་མང་པོ་ཞེ་དྲག་རེད། ད་འོ་ན། ད་ལོའི་སྤྱི་ལོ་2006ལོའི་ཨ་ག་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ཁྲོད་ལ་དོ་ཁུར་ཆེ་ཤོས་དེ་རུ་ཁག་དེའི་རུ་སྤྱི་གསར་པ་ཨན་ཆེ་ལོ་ཏི་དང་རུ་ཁག་དེའི་སྤོ་རྒྱན་ནེ་མར་རེད། འབར་ཛིལ་རུ་ཁག་དེ་ཡང་ཉེ་བའི་ལོ་60འི་རིང་ལ་རྒྱལ་ཁབ་གཞན་གྱི་རུ་སྤྱི་གདན་འདྲེན་ཞུས་པ་ཐེངས་ཐོག་མ་རེད་ལ། ཨན་ཆེ་ལོ་ཏི་དང་ནེ་མར་གྱི་མཉམ་ལས་དེ་ཡང་ག་འདྲ་ཡོད་མེད་ད་ལྟ་བཤད་ཚོད་ཐིག་ཁག་པོ་ཞེ་དྲག་རེད། འོ་ན། གྲགས་ཅན་གྱི་རུ་སྤྱི་ཨན་ཆེ་ལོ་ཏིའི་སྣེ་ཁྲིད་འོག་ལ་འབར་ཛིལ་རུ་ཁག་དེ་ལ་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་ལ་གྲུབ་འབྲས་ག་འདྲ་རག་ཅིག་ཐོབ་འགྲོ་ཡོད་ན། རུ་ཁག་དེའི་ད་ལྟའི་སྤྱི་ཡོངས་ཀྱི་ལེགས་ཆ་དང་སྐྱོན་ཆ་དེ་ཡང་ཧ་ཅང་གི་མངོན་གསལ་དོད་པ་ཞེ་དྲག་རེད། མདུན་རུ་བའི་ཐད་ལ། ཉེ་བའི་ལོ་འདི་དག་རིང་ལ་པ་ས་ལོ་ན་ལ་སྤོ་འབྲས་ཕུལ་དུ་བྱུང་བའི་གཡས་ཕྱོགས་མདུན་རུ་བ་ལ་ཧྥེ་ཉི་ཡ། དོམ་ཕྲུག་ཆུང་ཆུང་2000ལོའི་རྗེས་ཀྱི་རྐང་རྩེད་སྤོ་ལོ་བའི་རྩེར་སོན་མིང་ལ་ནེ་མར་གསར་པ་ཟེར་བའི་ཧོང་མ་གི་གཡས་ངོས་མདུན་རུ་བ་ཝི་ཉི་ཤུ་སི། གཡས་གཡོན་གཉིས་ཀྱི་མདུན་རུ་བ་འདི་གཉིས་ནི་ད་ལྟ་འབར་ཛིལ་རུ་ཁག་དེ་གཞན་ལ་ངོམ་ཆོག་པའི་གདིང་གཞི་ངོ་མ་དེ་རེད་ལ། རུ་ཁག་དེ་ལ་ད་ལོ་གྲུབ་འབྲས་ག་འདྲ་ཐོན་མིན་མི་འདི་གཉིས་དང་ཐད་ཀའི་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། གཞན་མ་གཏོགས་རུ་ཁག་དེའི་ནང་ལོགས་ལ་ཡོད་པའི་གྲགས་ཅན་སྤོ་ལོ་བ་མ་ལན་གྱི་གའི་སའི་མི་ལོ། ལི་ཝུ་ཕུའུ་གི་ཨ་ལི་སུང་། པ་ལི་ཧྲེང་ར་མ་གི་མར་ཅི་ཉི་ཨའོ་སི་སོགས་ཡོད་རེད་དེ། གཅིག་ནས་ལོ་ཆེ་དྲགས་པ་དང་སྐབས་བསྟུན་རང་བཞིན་གྱི་སྤོར་སྣང་བརྟན་པོ་མེད་པའི་རྒྱུ་རྐྱེན་ཞེ་དྲག་ལྷག་བསྡད་ཡོད་རེད། ད་རུ་ཁག་དེའི་ངོས་ནས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཡང་འགྲན་སློང་ཆེན་པོ་ཞིག་རེད་ལ། ཨན་ཅི་ལོ་ཏིའི་ངོས་ནས་གནོན་ཤུགས་ག་ཚད་ཡོད་མེད་བཤད་མི་དགོས་པ་ཞིག་རེད། ཨར་ཇེན་ཊི་ན། སྤྱི་ལོ་2002ལོའི་ཁ་ཐར་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཆེས་མཐའ་མའི་གཟེངས་རྟགས་ལེན་མཁན། སྤོ་རྒྱན་མེ་ཤི་གི་ཕ་ས་ཕ་ཡུལ། མེ་ཤི་གི་གྲོགས་པོ་བློས་ཐུབ་དང་བརྩེ་བའི་གཅུང་པོས་ཁེངས་པའི་རུ་ཁག་དེ་ཡིན་ན། སླར་ཡང་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་ལ་འཛམ་གླིང་ཡོངས་ཀྱིས་དོ་ཁུར་ཆེ་ཤོས་དང་རེ་སྒུག་ཆེ་ཤོས་བྱེད་པའི་རུ་ཁག་ཅིག་ཡིན་པ་ཨ་ཅང་བརྗོད་མེད་རེད། སྐད་ཆ་འདི་འདྲ་ཞིག་ཡོད་རེད། མེ་ཤི་ཡོད་ན་རྐང་རྩེད་སྤོ་ལོ་ཡོད། རྐང་རྩེད་སྤོ་ལོ་ཡོད་ན་མེ་ཤི་ཡོད། ད་སྐད་ཆ་འདིའི་ཐོག་ནས་མེ་ཤི་མོ་རང་རྐང་རྩེད་སྤོ་ལོའི་བྱ་གཞག་འདིའི་ཐོག་ལ་ཤུགས་རྐྱེན་རང་བཞིན་དང་འབྲས་བུ་མཐོན་པོ་ག་འདྲ་ཐོབ་ཡོད་མེད་འདིའི་ཐོག་ནས་ཤེས་ཀྱི་རེད། མི་རིང་བའི་གོང་ལ་ཨར་ཇེན་ཊི་ནའི་རུ་སྤྱི་སི་ཁ་ལོ་ཉིང་གིས་སྤྱི་ལོ་2006ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་མཁན་གྱི་སྤོ་ལོ་བའི་མིང་ཐོ་ཁྱབ་བསྒྲགས་བྱེད་དུས། འཛམ་གླིང་ཡོངས་ལ་དེ་ཙམ་གྱི་དོགས་གནས་བྱུང་ཡོད་མ་རེད་ལ། མིང་ཐོའི་ནང་ཚུད་ཡོད་པའི་སྤོ་ལོ་བ་མང་ཆེ་བ་སྤྱི་ལོ་2002ལོའི་ཁ་ཐར་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་མྱོང་ཡོད་པའི་སྤོ་ལོ་བ་ཤ་སྟག་རེད། ད་མི་མང་པོ་ཅིག་གིས། ད་ལོ་ཨར་ཇེན་ཊི་ན་ལ་རེ་བ་ཞེ་དྲག་ཡོད་མ་རེད། འདི་ནང་ཡོད་པའི་སྤོ་ལོ་བ་མང་ཆེ་བ་ལོ་ཆེན་པོ་ཞེ་དྲག་རེད། རྒས་ཚར་བ་རེད་ཟེར་བཤད་ཀྱི་ཡོད་རེད། མ་གཞི་མེ་ཤི་ཡང་ད་ལོ་ལོ་39སླེབས་ཡོད་ཀྱང་མེ་ཤི་ནི་རུ་ཁག་འདིའི་ནང་སྔར་བཞིན་བླ་སྲོག་ལྟ་བུ་རེད། ངས་བྱས་པ་ཡིན་ན་སྤྱི་ལོ་2006ལོའི་རུ་ཁག་དེ་ཡིན་ན་སྤྱི་ལོ་2002ལོའི་རུ་ཁག་ལས་དེ་བས་ཧང་སང་བ་དང་སྤོ་རྩལ་བྱང་ཆུབ་པའི་རུ་ཁག་ཅིག་རེད་བསམ་གྱི། སྤྱི་ལོ་2006ལོའི་འཛམ་གླིང་བུམ་པའི་སྔོན་འདེམས་འགྲན་བསྡུར་ནང་ལོགས་ལ་རུ་ཁག་དེའི་འཇོན་ནུས་མེ་གླིང་ལྷོ་མའི་རུ་ཁག་ཁྲོད་ནས་འབུར་དུ་ཐོན་ཡོད་རེད་ལ། མི་མང་པོ་ཅིག་ལ་སེམས་ལ་བསམ་པའི་བག་ཆགས་གཏིང་ཟབ་པོ་ཞེ་དྲག་བཞག་པ་རེད། རུ་ཁག་དེའི་ཁྲོད་ལ་ཡོད་པའི་བཟོ་ཁོངས་18500ཟིན་པའི་སྒོ་འབྱེད་མི་ལང་གི་ལའོ་ཐ་ལོ། མ་གཞི་ལའོ་ཐ་ལོ་སྐབས་གོང་མའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་མི་རྣམས་ཀྱི་སེམས་ལ་བསམ་པའི་སྤོ་རྩལ་སྟོན་ཐུབ་མེད་ཀྱང་། སྤྱི་ལོ་2006ལོའི་དབྱི་ཐ་ལིའི་འགྲན་བསྡུར་འདིའི་ཁྲོད་ལ་ད་ལྟ་མོ་རང་གི་སྤོར་སྣང་དང་སྤོ་རྩལ་གང་ཅིའི་ཐད་ལ་མི་རྣམས་ལ་ཧང་སང་དགོས་པའི་བག་ཆགས་གཏིང་ཟབ་པོ་ཞེ་དྲག་བཞག་ཡོད་རེད། བྱས་ཙང་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ཁྲོད་ལ་ལའོ་ཐ་ལོ་གིས་རུ་ཁག་འདི་རུ་དར་འཁྱེར་བྱས་མདུན་སྐྱོད་ཡག་པོ་ཅིག་བྱེད་ཀྱི་རེད་བསམ་གི། སྤྱི་ལོ་2002ལོའི་ཁ་ཐར་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་འཚར་ལོངས་དེ་ཙམ་བྱུང་མེད་པའི་ད་ལྟ་བཟོ་ཁོངས་90000ཟིན་པའི་ཆེ་ཨར་ཞིག་གི་ཨན་ཛོ། བཟོ་ཁོངས་80000ཟིན་པའི་ལི་ཝུ་ཕུའུ་གི་མ་ཡི་ག་ལི་སི་ཏི། ཡོ་རོབ་ཡོངས་ཀྱི་གཞོན་སྐྱེས་སྤོ་ལོའི་ཁྲོད་ནས་སྐད་གྲགས་ཆེ་ཤོས་ཡིན་པའི་མ་ཅན་གྱི་མདུན་རུ་བ་ཨ་ཝ་ལེ་སི་སོགས་ད་ལྟ་རིམ་བཞིན་འཚར་ལོངས་བྱུང་རྗེས་རང་ཉིད་ཀྱི་ཆེད་ལས་རུ་ཁག་ཁྲོད་ལ་གཙོ་ཤུགས་མི་སྣ་རྐྱང་རྐྱང་ཆགས་བསྡད་ཡོད་རེད་ལ། ཉམས་མྱོང་དང་སྤོ་རྩལ་གང་ཅིའི་ཐད་ལ་རྩེར་སོན་གྱི་རིམ་པར་སླེབས་བསྡད་ཡོད་རེད། བྱས་ཙང་ངས་བྱས་པ་ཡིན་ན་ཨར་ཇེན་ཊི་ནའི་རུ་ཁག་དེ་ཡིན་ན་མེ་ཤི་གི་ཉམས་མྱོང་དང་གཞོན་ནུ་རྣམས་ཀྱི་ངར་ཤུགས། ལྷག་པར་དུ་རུ་ཁག་དེའི་མཐུན་སྒྲིལ་གྱི་རྩ་བ་ནི་རུ་ཁག་གཞན་ལ་མེད་པའི་རལ་གྲི་སྣོན་མ་ཞིག་རེད་བསམ་གི། ཕོར་ཅུ་གལ། འཛམ་བུ་གླིང་འདིའི་ཐོག་གི་ཕོ་རྒྱ་སྙིང་རླུང་ལངས་ས། མོ་རྒྱ་སེམས་པ་ཤོར་སའི་རུ་ཁག་དེའི་རུ་དཔོན་དང་བླ་སྲོག་ཡིན་པའི་ཁ་ལོ་སི་ལོ་ན་ཨར་ཏོ་སེ་ལོག་གིས་སྣེ་ཁྲིད་བྱས་པའི་ཕྱི་ལོ་2006ལོའི་ཕོར་ཅུ་གལ་རུ་ཁག་དེ་ཡིན་ན་ཕོར་ཅུ་གལ་ལོ་རྒྱུས་སྟེང་གི་ཆེས་ཆ་ཚང་ཤོས་དང་སྤོ་རྩལ་གྱོང་ཤོས་ཀྱི་རུ་ཁག་ཅིག་རེད་ཟེར་བཤད་ཆོག་གི་རེད་ལ། སེ་ལོག་ངོས་ནས་ཆེས་མཐའ་མའི་གསེར་གྱི་བུམ་པའི་རྩེ་མོར་འཛེགས་པའི་གོ་སྐབས་བཟང་ཤོས་དེ་རེད། ཨ་ཅང་ཅང་། མ་གཞི་སེ་ལོ་ལོ་41ལ་སླེབས་ཡོད་ཀྱང་ནམ་ཡང་དཔའ་མ་ཞུམ་པའི་ཕོ་རྒོད་འདིས་སྔར་བཞིན་འཛམ་བུ་གླིང་འདིའི་ཐོག་གི་ཆེས་མཐོ་ཤོས་ཀྱི་རྐང་རྩེད་སྤོ་ལོའི་གར་སྟེགས་ཐོག་ལ་རང་ཉིད་ཀྱི་དཔའ་རྩལ་ངོམ་བཞིན་ཡོད་རེད། སྤྱི་ལོ་2006ལོའི་ཨ་ཀ་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཡིན་ན་ཕོར་ཅུ་གལ་རུ་ཁག་དེ་གི་ལོ་རྒྱུས་ཐོག་གི་ཞོགས་ཐེངས་དགུ་པ་རེད་ལ། སྤྱི་ལོ་2002ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནས་ད་བར་བསྟུད་མར་ལོ་བདུན་བཞུགས་ཡོད་རེད། ཡིན་ནའི་ལས་སེ་ལོག་གིས་སྣེ་ཁྲིད་བྱེད་མྱོང་ཡོད་པའི་རུ་ཁག་འདི་དག་ད་བར་ཡིན་ན་རྩེད་མོའི་གོང་ལ་འཛེགས་མྱོང་ཡོད་མ་རེད། ད་ད་ལྟའི་རུ་ཁག་དེ་གི་མདུན་རུ། རྒྱབ་རུ། དཀྱིལ་སྲུང་སོགས་ཕྱོགས་གང་ཅིའི་ཐོག་ནས་སྐྱོན་ཆ་མེད་ཟེར་བཤད་ཆོག་གི་ཡོད་རེད་ལ། ལྷག་པར་དུ་དཀྱིལ་སྲུང་དང་རྒྱབ་རུ་བ་ནི་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རུ་ཁག་ཁྲོད་ནས་གྱོང་ཤོས་རེད་ཟེར་བཤད་ཆོག་གི་ཡོད་རེད། ག་རེ་ཟེར་ན་རུ་ཁག་དེའི་རྒྱབ་རུའི་ཁྲོད་ལ་ད་ཡོད་འཛམ་བུ་གླིང་འདིའི་ཐོག་གི་སྤོ་ལོ་བའི་ཁྲོད་ནས་རྒྱབ་རུ་བ་ཨང་དང་པོ། ལོ་གཉིས་བསྟུད་མར་ཡོ་རོབ་རྩེར་སོན་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་གྱི་ཨ་མཆོག་ཆེན་མོ་ལེན་མཁན་གྱི་དངོས་དངོས་རྗེན་རྗེན་གྱི་གཙོ་ཤུགས་མི་སྣ་ཡིན་པའི་པ་ལི་ཧྲེང་ཀྲང་དམག་གི་ནུ་ནོ་མིན་ཏེ་སི། ད་ཡོད་ཀྱི་སྤོ་ལོ་བའི་ཁྲོད་ནས་ཀུན་གྱིས་ཁས་ལེན་ཆེན་པའི་དཀྱིལ་སྲུང་བ་ཨང་དང་པོ་པ་ལི་ཧྲེང་ཀྲང་དམག་གི་ཝེ་ཏི་ཉི་ཡ། འགྲན་བསྡུར་དེའི་ཁྲོད་ལ་དབྱིན་ཀ་ལན་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་གྱི་རམ་འདེགས་སྤོ་ལོ་བླུགས་མང་ཤོས་ཀྱི་མ་ལན་གྱི་པི་ཕེ་སོགས་འཛམ་བུ་གླིང་འདིའི་ཐོག་གི་ད་ཡོད་ཀྱི་སྤོ་ལོ་རྒྱག་མཁན་རྩེ་གྲ་དེ་དག་ད་ལྟ་སེ་ལོག་གི་སྣེ་ཁྲིད་འོག་ལ་འཚར་ལོངས་བྱུང་ཡོད་རེད། སེ་ལོག་ངོས་ནས་ལོ་མང་པོ་དེ་གའི་རེ་སྒུག་བྱས་ནས་རང་ཉིད་ཀྱི་ཆེས་མཐའ་མའི་རྐང་རྩེད་སྤོ་ལོའི་གར་སྟེགས་ཆེ་ཤོས་དེའི་ཐོག་ལ་ལོ་ཆུང་འདི་དག་འཚར་ལོངས་བྱུང་རྗེས་འཛམ་གླིང་བུམ་པའི་གསེར་གྱི་བྱ་དགའ་དེ་ཡང་འགྲན་སློང་བྱེད་པའི་གོ་སྐབས་བཟང་ཤོས་ཤིག་བྱུང་བསྡད་ཡོད་རེད། ངས་ཀྱང་དེ་ཡང་ཁ་ལོ་སི་ལོ་ན་ཨར་ཏོ་ད་ལོའི་སྤྱི་ལོ་2006ལོའི་ཨ་ཀ་མོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་ཐོག་ལ་གཡུར་ཟའི་འབྲས་བཟང་ཐོབ་པའི་སྨོན་འདུན་ཞུ་གི་ཡིན།